ཡུ་ཊུབ་ནང་མི་ཚོ་ལ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། དེ་རིང་གཅིག་ལ་འགྲོ་ཡ་རེད་ཅེས་སངས་རྒྱས་ཚེ་རིང་ང་ནི། ད་ཁྱེད་ཚོ་ལ་སྟོན་གི་སྟོན་གི་བྱོས་ར། ག་བ་འགྲོ་གི་འདུག་ག་རེ་བྱེད་ག་འགྲོ་གི་འདུག་ར་སངས་རྒྱས། ད་སངས་རྒྱས་རྒྱབ་ལྟ་རྒྱུ་རང་རེད། པཱ་ལགས་ལ་བདུད་རྩི་མི་འདུག་ང་རང་གཉིས་མཉམ་ལ་འགྲོ་ཡ་ལ་ར། ཁོ་ཅུ་ལི་ཟ་དེ་བར་ད། ལ་དྭགས་ཀྱི་ཁམ་བུ་ཅུ་ལི། ཨའི་དེ་སྟོན་གི་སྟོན་གི་བྱེད་གོ། ད་དེ་ཊེག་སི་བུག་བྱེད་ཡིན། ཏིན་སུ་ཀྱ་འགྲོ་ཡ་ལ། ང་དང་ལེགས་སྐྱེས་དབང་མོ། སངས་རྒྱས་ཨ་མ་ལྟོ་ད། སངས་རྒྱས། སངས་རྒྱས་ཕྱི་ལོགས་བི་ཟི་རེད། རྗེས་ཁོ་ཆུང་ཆུང་དེ་གཉིས་ཤོར་ཚར། ཨ་བུ་ཆུང་ཆུང་གཉིས་ཤོར་ཚར་ཤག་ད་འདྲེ་འགྲོ་དེ་ཏིན་སུ་ཀྱ་བ་ཚོ་ཊེག་སི་རེད། ཡ་ཅོ་མ་ཅོ་གཉིས་ཀ་ལ་སྒོར་མོ་1000་ར། ཏིན་སུ་ཀྱ་བར་དུ་ཐག་རིང་པོ་ར་ཡར་འགྲོ། ད་ཕར་ཁྱེར་ཚུར་རང་ཅག་ལེར། འོ་འདི་ལ་སྒོར་མོ་1000་རེད་ཆེ། ཡ་ཡ་ད་ཕར་ལེན་ཐུག་གོ། ད་དེ་ཏིན་སུ་ཀྱ་ལེས་དང་པོ་ང་ཚོ་སྨན་ཁང་ལ་ཡིན་པ། སྨན་ཁང་འགྲོ་ཡིན་པ། མོ་ཁྱོ་ག་གི་རི་པོར་ཊི་ཅིག་ལེན་དགོས་ཡོད་ར། དང་པོ་མོ་ཁྱོ་ག་དེ་ཅེག་ཨབ་བྱེད་ག་ལེ་དོ། རི་པོར་ཊི་དེ་ཡང་དགོང་དག་མ་ཕྱི་པོ་མ་ཉེ་ཡོད་མ་རེད་ལེ་འདུག་ཟེར། འོ་དེ་གི་དེ་རིང་དང་པོ་རི་པོར་ཊི་ལེན་ཏེ་འགྲོ་ཡ་ཡིན། ཨ་ཡ་ཞེ་མི་ལངས། སངས་རྒྱས་ཚེ་རིང་གཉིས་ཤོར་ཏེ་ཤི། ནག་ཁུང་རེད་ཤི་ཁ་ཅིག་ན་པར་ཀིང་ལ་ཡོད། ठीक है। འདི་རེད་ད་འདི་པར་ཀིང་རེད་ཤི། འོ་ནས་ཤོག་མོ་བས། དེ་མོ་སྙིང་རྗེ། ཕྲུ་གུ་ཡོད་ར་དེ་བེག་དེ་གི་ཤི། ཨོ་ལོ་ཁ་དེ་ལེ། ཨོ་ལོ་ཁ་དེ་ལེ་མ་སི་རིམ། ག་བ་འགྲོ་ཡ་ཧ་གོ་ཡོད་མ་རེད་ད་ང་གཉིས་ཀ་འགྲོ་རྐྱང་བྱེད། रास्ता नहीं मालूम है, यहीं से ऊपर जाते हैं। अच्छा। ང་ཚོ་ལམ་ཁ་ཧ་གོ་མེད་ད་འགྲོ་རྐྱང་བྱེད། अच्छा, लिफ्ट है, लिफ्ट। हाँ, लिफ्ट, लिफ्ट। ཡ་རང་དེ། སངས་རྒྱས་གཉིས་ཟེར་ཏེ། ཏིང་ངེ་ཏིང་ཆོག་ར་རི་པོར་ཊི་འདི་ལེན་ར་ཡང་གཞན་པ་ལས་ཀ་དེ་ཡོད། རི་པོར་ཊི་ལེན་ཚར་ཏེ་ཕར་འགྲོ་ཡ་ཡིན། ལིཕ་དེ་ཡར་དེ་དེ་ཤོག་ཏོ་དང་། འགྲོ་གི་ཡོད་མི་འདུག་ད་དེ་དེ་ཤི། ཡ་མེ་ད་ལི་གི་འདུག་ལིཕ་ལི་གི་འདུག་སངས་རྒྱས་མང་པོ་ད་མ། མང་པོ་ད་ཁ་ཅིག་ས་མ་ཁ་ཅིག་སོ་ཏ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 ོ། གཉིད་སད་ས་ཁོ་སྙིང་རྗེ་གཉིད་ཌིས་ཊརབ་ཆགས་ལ་ཉུ། ཨ་ནི་ལིཕ་ཀུ་དེ་མེད་ན་ཡང་བེ་བི་ཁེར་ཡ་སྐས་འཛེག་ཟ་འོ་ར་སྐས་འཛེག་དཔེ་མཐོ་བོ། སངས་རྒྱས། ད་གཉིད་མ་བཏང་རོགས་གྱིས། དེ་ལས་ས་མ་ལས། ལིཕ་ལས་སོ་མ་སེ་ཀེན་ཌ་ཕློར་ར་ཅི་ཉ་ཤིང་། དེ་ལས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 ་དེ། ཁྱིམ་ལ་སྒོ་ཕྱེ། ལེས་ལེས་ལེས་ལེས། མགྱོགས་པོ་ཤོག་ལེས་མགྱོགས་པོ་ཤོག་ཕེ་པི་ཨ་མ་ད་ཆེ་གོ་ཨ་མ་དེ་ཁེ་འདི་པེ་གོ་ཏིས་ཀུ་ད། དེ་ལེས་དེ། དེ་ལིཕ་ལེས་དེ། དེ་ལིཕ་ཤོང་ས་གོ་རོ་མི་འདུག་ལིཕ་ཨེན་ཊི་ཆུང་ཆུང་འདུག་དེ་ལིཕ་ཆུང་བ་ཞིག་འདུག་ད་སངས་རྒྱས་ངུ་གི་འདུག་སངས་རྒྱས་ཚེ་རིང་ངུ་གི་འདུག་ད་ཅི་ངུ་གི་མ་ད་ཅི་ངུ་གི་ལ་ད། ད་བེ་བི་ཆུང་ཆུང་ངུ་གི་འདུག་ད་ད་ད། མ་ངུ་མ་ངུ་མ་ངུ། ཨ་ད་སྨན་ཁང་ལ་ཡིན་ད། མོ་རི་པོར་ཊི་ལེན་ག་འགྲོ་སི་ར་ད། མ་ངུ་ཨ་ལོ་ཨ་མ། ཨམ་པི་ཛ་ཉོན་ཏེ་པི་ཛ་ཟ་གི་མེད་པི་ཛ་ཟ་གི་མེད། ཏོ་ད་ཅིག་ངུ་སོང་མོ་བལ་ལྟད་མོ་སྟོན་ར་ཤི་ནས་ཁ་བཙུམ་དེ་སོང་། སངས་རྒྱས། ཝ་ལས་ཡོད་འདུག་སྨན་ཁང་དེ་འདྲ་རེད། སྨན་ཁང་དེ་འདྲ་རེད་ཤག་སེ་ཀེན་ཌ་ཕློར། སྨན་ཁང་མིང་ག་རེ་ཡིན་དྲན་པ་མི་འདུག་ག་རེ་ཡིན། ཝའི་སྨན་ཁང་མིང་ཧང་ཡ། ཨ་དི་ཏི་སྨན་ཁང་། ཏིན་སི་ཀེ་ཨ་དི་ཏི་ཧོ་སི་པི་ཊལ། ད་མོ་དེ་རི་པོར་ཊི་ལེན་དེར། པའུ་ཌར་མིང་ག་རེ། འདི་ཧི་མ་ལ་ཡ་རྐྱང་རྐྱང་རེད་འདུག་ད་ཡོད་ས་མ་རེད་ད། Dusting powder. Dusting powder ཡོད་ས་མ་རེད། བེ་བི་ཆེད་དུ་ཌས་ཊིང་པའུ་ཌར་ཉོ་དགོས་བསམ། འདི་པུ་ར་ཧི་མ་ལ་ཡ་རེད། ཧི་མ་ལ་ཡ་རེད། ང་འདི་འདི་རག་མ་རེད། ཁྱེད་རང་པའུ་ཌར་བེ་བི་པའུ་ཌར་ཉོ། བེ་བི་བོ་ཌི་ཝ་ཤི་ཡིན་གྱི་རེད། དེ་སངས་རྒྱས་ཚེ་རིང་མདུན་ལ་བཤད་ཡོང་གི་ཡོང་གི་མི་འདུག་ད་དེ་ནི་ཕྱི་ལོགས་དེ་འདྲ་གི་རི་པོར་ཊི་རག་ཚར་སོང་ར། ད། ཨེ་འདྲ་བྱེད་པ་འདུག་པ་ཨ་ཏོ། རླུང་ཟ་གི་ར་གཡུག་བཏང་གི་ར་མོ་བལ། དེ་ལ་ཡོད་གི་ད་ཌས་ཊིང་པའུ་ཌར། ཏེསྟ། भैया, dusting powder होगा? Dusting powder कौन सा? बेबी का लगाते हैं ना, रश। हाँ। नहीं होगा? नहीं है। नहीं है, ལ་ཐང་ཏོ་ཏོ་ཉོ་བས་རེད། ཡོད་དོན་དུ་ཅིག་རེད། མེད་དོན་དུ་ཡོད་དོན་དུ་མགོ་འཁོར་ཚུགས་མི་འདུག་ཧའི་རྒྱུ་ལུང་འདི་རེད། ཤིའུ་ཤིང་ཡོད་དོན་དུ་དེ་བ་ནི་རེད་ད་ལ་ད་ཏོ་ད་ར་ཀེ་ཧྥེ་ལ་ཁྱེར་ལེ་དེ་ཨ་དི་ཏེ་ཀེ་ཧྥེ། ཉོ་བཅུག་འདུག་ཨ་དེ་བ་ནི་རེད་ད་མ་དེ་ས་ལ་ད་ར། ཤེས་མི་འདུག་ད། ག་རེ། ཤིང་གི་ཡོད་དོན་དུ་བྱས་ཤིག་འདུག་མ་རེད་ཉི་མ་དེ་མོ་རེད་ད་དེ་ཡོད་མ་རེད་ས། ཅིན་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 དེ་ཨ་ཤི། ཅོ་ཅོ་ཁྲེབ་ཏོ་ཏོ་ཏོ་ཅོ་ཅོ་ཁྲེབ་ཏོ། ད་ནོར་སོ་འགྲོ་ས་ཧོ་ད། ད་ཕ་གི་ཁོ་ར་རང་ཅག་འགྲོ་ཡ་རེད་ང་ཚོ་དགོངས་པ་བརྒྱབ་ནས་ད་གིན་སླེབས་ས་ནི་ཡོ། ར་སངས་རྒྱས། ད་གཅིག་ཉོ་ག་འགྲོ་ཡ་རེད་སངས་རྒྱས། ར་སངས་རྒྱས། སངས་རྒྱས་ག་ཉོ་ཡ་རེད། ཨ་ཡོ་ཐང་ཆད་ད་ཌའི་པར་ག་བ་ཡོད་ན་ཡང་། དེ་ལ་སླེབས་དུས་ད། གཅིག་ཉོ་ག་སླེབས་དུས་དེ་ལ་ཡོད་མེད་ད་ཧ་གོ་མ་སོང་ད། ཉོ་ག་སླེབས་དུས་དེ་པུ་ར་འདི་རེད། ཊི་ཝི་དང་ཕི་རིཇ་ཤོ་རུམ་རེད། ལ་ལ། སྟོན་ད་ལ་ད། དང་པོ་གོང་སྐད་ཆ་དེ་རེད། ཨའི་ཕོན་གཅིག་ཉོས་ཡིན་ར། ག་རེ་ཨའི་ཕོན་ཉོས་ཡིན་ནང་ལ་སླེབས་ནས་ལབ་དགོས་ར། ར་སངས་རྒྱས། हाँ। आईफोन लिया मैंने, लेकिन जो आईफोन लिया वो अभी नहीं बताएगा, लेकिन ना इसमें से कुछ भी फ्री नहीं दिया रे। बिल दिया, बिल। खाली बिल ही तो दिया, बिल तो सब देते हैं। प्राइस, सबसे बड़ा प्राइस होता है ना, प्राइस तो ज्यादा ही ले लिया, बाप रे। हो ही नहीं सकता। जो है हम लोग भी देखेगा, हम लोग आ रहे हैं। हम जो अपना भाषा से बनाते हैं तो देखेगा। हाँ, देखेगा, समझने का बात नहीं है। मोना वांगमो डल का, कर्मा वांगमो। क्या मारिए, मारिए। मारिए, कहाँ पे मारूं? ए, सब्सक्राइबर ཅིག་རག་སོང་ཆེ། हाँ, सब्सक्राइबर मिल जाएगा आपको। ཨེ་ད་ཁ་ལག་ཟ་ག་སླེབས་དེ་ང་ཚོ་དེ་ལ། ཁ་ལག་ཅིག་ཟ། དེ་ལོ་དེ་སྙིང་རྗེ། ལོ་དེ་གའི་འདི་ཕ་རེཤ་ཅིག་འདུག་ར། འདྲེ་མར་བི་ཁ་ལག་ཟ་ལས་སྙིང་རྗེ། སངས་རྒྱས་ཚེ་རིང་སྙིང་རྗེ་ཆུ་བཏུང་དེ། འོང་ད་ཁ་ལག་སླེབས་པ་དང་བི་ཌིའོ་བཟོ་བསམ་ད་དྲན་པ་ཁོ་རང་བརྗེད་ལྟོས་དང་། ཨེ་འདྲ་ཅིག་ཡོད་དེ་ཨ་སམ་ཟེར་ལ་ཡ་ཨ་རུ་ན་ཅལ་དང་ཨ་སམ་ཟེར་ལ་ཁ་ལག་ཡོད་དེ། ལོ་མ་གང་ཅིག་ཞིམ་པོ་ཡོད་ད་དེ་འདྲ་གང་ཟ་ན་བྲོ་བ་མ་འདྲ་རེད་པས་ཁོ་ལ། ཨོ་ཡ་ག་འདྲ་འདུག་ཞིམ་པོ་དེ། སངས་རྒྱས་ཚེ་རིང་ལགས་ངས་ཅིག་གི་ཅིག་གི་ཆེད་དེ་ཁོ་བི་ཟི་བི་ཟི་བི་ཌིའོ་ལྟ་ཡ་ལ། ང་ཚོ་འདི་འདྲེ་བར་པ་ཡ་ཁ་ལག་ཟ་དེ་ཞིག་དེ་ཁ་ལག་ཟ་ནས་ཐུག་གོ་ཁྱེད་ཚང་མ་ལོ་ལ། དེ་ཁ་སང་དེ་འོ་ནས་ཡ། པེན་ཊ་ལུན་ནི་ང་ཚོ་ངའི་ཧས་བེན་ལ་ཤར་ཅིག་ཉོས་ཡིན་པ། ཤར་སའིཛ་ཆུང་དྲགས་ཤག་ང་ཁྱི་ལས་དྲན་པ་བརྗེད་ཤག་ད་ང་དེ་ནི་ལབ་པས་རྗེས་ལ་ཁྱི་ཉོ་ཡོང་གི་ལབ་ནི་ཡ། ལབ་བཞག་བཞག་ཡིན། དེ་ལས་KFC་ནི་ཅི་ཀིན་འགྲོ། མི་གི་ང་ས་འོ་དེ་འགྲོ་ཡིན་པ། ད་དེ་ལ་ཁ་སང་ཤར་ཉོས་ཡིན་པ། འོ་དེ་དེ་བྱས་ཤར་ལབ་ནི་བྱས་ཡིན། ད་མོ་ཤོ་པིང་བྱས་ཡིན་ཟེར། ཀུར་ཏི་འགྲོ་ཉལ་ལྟ་ཡིན་ཟེར། ང་ལབ་ནི་ལེགས་གོ་ཨ། ཤོ་ཤོ་ཤོ། ད་སངས་རྒྱས་ཏོ། དེ་ཤོ་མ་དེ་ཤོ། སངས་རྒྱས་ཏོ། भैया, मैंने ना पिछले मंडे को ना एक शर्ट लिया था यहाँ से। मैम, वीडियो कर रहे हैं क्या? हाँ। प्लीज ऑफ कर दीजिए। क्यों? मैम, अलाउ नहीं है। ཝའི་བི་ཌིའོ་མ་ཅོ་ཅོག་ཅན་ཧ་ཉི་ཡག་པ་ཤོ་རུམ་པུ་ར་ཀ་ར་བི་ཌིའོ་ཅོ་ཅོ་ཡིག་ན་ནན་ཧ་ཉི་མ་ཅོ་ཅོ་ཡིག་པ་ཡག་པ་ཧང་མ་ཏི་ཉི། ཇི་མི་ཡག་པོ་ཅོ་ཐུབ་ཏེ་ཅོ་ཐ་ལེ། སངས་རྒྱས། སངས་རྒྱས། སྐད་ཆ་དྲིས་ཚར་ཡིན་པ་བི་ཌིའོ་མ་བཟོས་ལ། ད་ད། སངས་རྒྱས་ཚེ་རིང་འདི་ཚུགས་མི་འདུག་ཨ་ར། ངའི་རོགས་པ་འདི་ ཤོ་པིང་ཀུར་ཏི་དོར་ད་དེ་སང་གི་ཚེ་རིང་ཚོ་ད། འདི་ཚུ་བོ་འདུག་ང་གར་འགྲོ་བར་ད་ཁོ་ད། ད་ག་བ་འཛུལ་འགྲོ་འདུག་ད་སངས་རྒྱས་དཀོན་མཆོག་གསུམ། ཨོའི། སངས་རྒྱས། ཚུར་ཤོག་མ། ཕ་འགྲོ་ཡོད་མ་རེད་ད། ཨ་ཅི་ད་ཨ་ཅི། ཨ་ཅི་འདུག་ད། རོགས་པ་འདི་ཕ་གི་ཀུར་ཏི་ལྟ་འདུག་ད། ཡོད་མ་རེད་ད་ང་། རོགས་པ་འདི་ཕ་གི་ཀུར་ཏི་ལྟ་འདུག་ད། ཡོད་མ་རེད་ད་ང་འདི། འདི་ཚུགས་མ་རེད་ཁོ་གི་ཡོ། ད་དེ་མོ། མོ་ཀུར་ཏི་མང་པོ་ཉོས་ད་དེ་རིང་ཝའི། ཀུར་ཏི་ག་ཚོད་ཉོས་ཡིན་གི། ཀུར་ཏི་གསུམ་གོས་ཐུང་གཅིག་ཉོས་མོ་ཡ། ཚ་རེ་མི་འདུག་ད་ཊེག་སི་ཀུར་ཏི་གསུམ་ང་ནི་བ་ར་མ། ད་ང་ཁ་སང་བ་ཛར་ནས་ཚུར་ལོག་ར་འགྲོ་ར་ད་འོ་དེ་ཉིན་མོ་གི་ཨེན་ཌིང་དེ་ང་བཟོ་ཡ་ར་མ་སི་ར་ཨ་ནི་ཚང་མ་ལོ་ལ་དགོངས་དག་ཞུ་ཡ་ཡིན། ད་ངེད་ཀྱི་ག་རེ་ཉོས་འདུག་འོ་དེ་སྟོན་གྱི་རེད། ངས་ཁྱོ་ག་གི་དང་པོ་ལབ་ཀྱི་རེད་ར། ཁྱེད་ཚོ་ལྟ་གི་ལྟ་གི་བྱེད། ཨ་ནི་སི་ཀིབ་མ་བྱེད་རོགས། ཨ་ནི་ཨེཌ་ལེ་རེ་ཡིན་གཅིག་མིན་གཅིག་ལྟ། ཨེཌ་འདི་གི་ད་ང་ཚོ་ལ་པེ་ཤ་རག་གོ་ར། སྐད་ཆ་ཁ་ཐུག་རེད། ང་ཚོ་དཀའ་ལས་རྒྱག་ཡས་འདི་པེ་ཤ་བྱེད་དུ་རེད་ར། ཨ་ནི་ཁྱེད་ཚོ་ཚང་མ་ཨེཌ་ལྟ་རོགས་བྱེད། ཨ་ནི་ཐུགས་རྗེ་ཆེ། ཨ་ནི་ད་ད་ར་ངེད་ཀྱི་ག་རེ་ཉོས་ཤག་ཁྱེད་ཚོ་ལ་སྟོན་གོ་ཨ། ཡ་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་སྙིང་རྗེ། ཁ་སང་ངེད་ཀྱི་ལ་ས་སྐྱེ་དམན་གྱི་སྙིང་རྗེ་ཁ་སང་ནས་དམིགས་ཡུལ་ཅིག་ཡོད་ལ། འབྲེལ་ཡ་ཏིས་ཁུ་ད་མ་ཏིས་ཁུ་ད་ཅི་མ་ཤ་ད་ཅི། མོ་རང་སྙིང་རྗེ་ཁ་སང་ནས་ང་རང་དམིགས་ཡུལ་ཅིག་ཅི་ཅི་ཡིན་ཞེས་ཞུ་ཡིན་ལབ་ད་ཡ། ད་འོ་དེ་མོ་རང་དམིགས་ཡུལ་འགྲུབ་ཚར་རེད་ད་དེ། ལའིཕ་ལ་ཕརསི་ཊའིམ། མི་ཚེ་ནང་ལ་ཕརསི་ཊའིམ། གོང་ཆེན་པོ་ཞིག་ཉོས་པས། ཡེ་ཡ་མཐོང་སོང་ད་པིའུ། པིའུ། ཡ་ད་སྟོན་བཞག་ཡ། One, two, three. ཁྱེད་ཚོ་གི་ལབ་རྒྱུ་གསུང་རྒྱུ་ནང་བཞིན་ཁ་པར་ཨང་གྲངས་15། ཁ་པར་ཨང་གྲངས། རེད་ཀྱི་ཁ་པར་ཨང་གྲངས་15། བ། ག་རེ། ཀུ་ཤུ་ཁ་པར། ཀུ་ཤུ་ཁ་པར་15་སླེབས་སོང་། ངེད་ཀྱི་སབ་སི་ཀ་རའི་བར་དང་བིའུ་ཝར་ཐུགས་རྗེ་བཀའ་དྲིན་གྱིས་ཀུ་ཤུ་ཁ་པར་15་ཉོས་ར་སོང་། དེ་ཉིན་ནས་ང་སྙིང་རྗེ་ཨའི་ཕོན་ལ་ར་དྲང་པོ་ལབ་ར། ཡུས་བྱེད་སྟངས་ད་ཤེས་ཀྱི་མེད་ར། ཡིན་ན་ཡང་མི་དེ་ཚོ་ལག་པ་ལ་འཁྱེར་རྒྱུ་མཐོང་ན་དཔེ་འཁྱེར་འདོད་ཀྱི་འདོད་པ་འདྲ་ཞིག་སླེབས་ཀྱི་འདུག་ར། ཡིན་ན་ཡང་སོ་སོ་ཀ་མེད་བྱེད་དགོས་མ་ར་སྙིང་རྗེ། ངའི་ཁྱོ་ག་ལ་འདི་ག་པེ་ཤ་མེད། ང་ལག་དམར་ཁོ་སྙིང་རྗེ། ང་རྐང་ཤུ་རེ་སྐྱོ་གོན་གྱི་ཡོད། ཁྱེད་དུ་མོ་དེ་འདུག་ཁྱེད་དུ་མོ་དེ་འདུག་ག་ལེ། ང་རྐང་ཤུ་པུ་ར་རེ་སྐྱོ་གོན་ཨ་ནི་རྐང་པ་མཐིལ་པུ་ར་ནག་པོ་ཆགས་ཀྱི་རེད་ཡོ། མུ་གི་གྲི་གི་ལྐོག་རེ་ཅིན་ལེབ་ལེབ་ལེབ་ནི་ཡོ། ཨ་སོ་མ་ལ་ཡིན། ཨ་ནི་ཚང་མ་ལོ་ལ་དངོས་གནས་ཐུགས་རྗེ་ཆེ། ཁྱེད་རང་ཚོ་དྲིན་ཆེ་གི་བཀའ་དྲིན་གྱིས་ར། ད་ཁྱེད་རང་ཚོ་གི་རོགས་པ་དང་བྱེད་རྒྱུ་དང་གཅིག་པ་ར། ཁྱེད་རང་ཚོ་གི་ངའི་བི་ཌི་ཡོ་ལྟ་ཨེ་འདྲ་བྱས་ནས་ང་ལ་པེ་མེན་འདི་ར་དེ་ང་ལ་ལབ་ཐུབ་སི་ར། ང་རང་གི་པེ་མེན་འདི་གམ་ཡོད། ཨ་ཕ་ཁྱེད་ཀྱི་འདི་གམ་དོན་འགྲོ་ལ་ནི་ར། གཞན་པ་ང་རང་ལ་ལྟོས་མེད་ན་ལབ་ཡ་འཚེར་གྱི་འདུག་ར། གོང་ཆེན་པོ་དེ་འདྲ་ང་ད་ལྟ་བར་དུ་དེ་གཉིས་གཉིས་ལ་ལོ་2014་དེ་ལ། འགྲོ་དེར་འགྲོ་དེར། 2014་དེ་ལ་ངས་འགྲོ་དེ་རེད་བྱས། ཀྱི་མི་འདུག 2014་དེ་ལ་ངས་ཨ་ཅག་གི་ཨའི་ཕོན་5་འགྲོ་ང་ཉར་མྱོང་ར། ངས་མང་པོ་ཉར་མེད་དེ་སྤི་ཀར་འགྲོ་འཕྲོ་བརླག་འགྲོ་བྱས་ནས་ར། དེའི་ཤུལ་ལ་ང་ཨའི་ཕོན་ཉར་མ་མྱོང་། ཨ་ནི་འོ་དེ་གི་དེ་འོ་དེ་ད་ཨ་ཅག་གི་རྔན་པ་སྤྲད་ཡོད་ར་ཉི་མ། དེ་ད་ང་རང་རང་གི་པེ་ཤ་བླུགས་ཡོད་རེད། ང་རང་གི་དཀའ་ལས་རྒྱབ་སྐྱོར་པེ་ཤ་གང་ཚ་ད་ཨའི་ཕོན་རག་གི་མ་རེད། ངས་ང་རང་གི་དེ་ང་རང་ཨ་ཕ་གི་ཡུ་ཊུབ་དང་ངའི་ཡུ་ཊུབ་བསྡོམས་ནས་ར། ང་མེད་ན་ཡོད་མ་རེད་ཅེས། སབ་སི་ཀ་རའི་བར་དང་བིའུ་ཝར་དེ་ཚོ་ཐུགས་རྗེ་ཆེ། མུ་ག་ཅིག་སྒུག་ནས་ཡག་པོ་ཅིག་ལྟ་རོགས་བྱེད་ལོ། ཁྱབ་བསྒྲགས་སི་ཀིབ་མ་བྱེད་ནས་ལྟ་རོགས། ཁྱེད་ཚོ་གི་ཁྱབ་བསྒྲགས་ལྟ་ན་ང་ལ་པེ་མེན་རག་གི་རེད། ར་པ། ང་ཚོ་བི་ཌི་ཡོ་མ་ལྟ་ལོ། ཁྱབ་བསྒྲགས་གཅིག་པོ་ལྟ་གི་མ་རེད། མ་ལྟ་ནས་མཚམས་མཚམས་དུས་ཚོད་སྟོང་པ་ལ་ཕ་གི་པར་བཞག་ཤིག་སའིཌ་ལ་ཡ། མིག་མ་ལྟ་ནས་པར་བཞག་ཤིག་ར་བིའུ་འགྲོ་འདིར། འོ་འདི་གི་དེ་ཨའི་ཕོན་ཁ་ག་རེ། ཀུ་ཤུ་ཁ་པར། ཀུ་ཤུ་ཁ་པར་15། ད་མོ་ཟླ་བ་གཅིག་གཉིས་ཤིག་ཉར་ཏེ་ང་ལ་སྤྲད་རེད། རེད། ཀུ་ཤུ་ཁ་པར་15་ཉོ་ཡིན། དངོས་གནས་ཁོ་རང་ལའིཕ་ནང་ལ་ཨེ་འདྲ་གོང་ཆེན་པོ་ལག་པ་ལ་ཕོན་ག་ ང་ལ་ཡང་ཀུ་ཤུ་ཁ་པར་བདུན་པ་ཡོད་ད། འོ་དེ་པའི་པ་ལས་སྐྱོ་ཞིག་པ་ལས་མ་རེད་ལོ། སྙིང་རྗེ་ཀུ་ཤུ་ཁ་པར་བདུན་པ་ཡོད་རེད་ཁོ་ལ། མཉམ་ཆོས་ཀྱི་ཉི་མ་རྔན་པ་བསྐུར་ད། དེ་ངའི་ཀུ་ཤུ་ཁ་པར་15་རེད། དང་པོ་ང་དྲང་པོ་ལབ་ར་ཀུ་ཤུ་ཁ་པར་ང་14་ཉོ་ག་འགྲོ་ཡིན་ད། 14་ཉོ་ག་འགྲོ་ཡིན། ཀུ་ཤུ་ཁ་པར་15་ཡང་དེ་ཡིན་གྱི་རེད་བསམ་བྱུང་། གོང་ཆེན་པོ་ཡིན་གྱི་རེད་བསམ་བྱུང་ར། འབུམ་བརྒལ་ནས་ཡིན་གྱི་རེད་བསམ་བྱུང་། ང་ཚོ་ན་ང་ཚོ་ཨེ་འདྲའི་དམིགས་ཡུལ་ཁོ་རང་མེད་བ་ཡ། ད་བསམ་མེད་ཅོ་ས་འབུམ་ནང་ལོགས་ལ་རེད་ལན་བསམ་མེད་ཅོ། ད་ཕར་འགྲོ་ར་སི་ཊོར་ལ་འགྲོ། ཀུ་ཤུ་དེ་ཀུ་ཤུ་ཁ་པར་14་དེ་སྟོན་ལན་པ། ཨ་ནི་ཞིམ་པོ་འདུག་ཀུ་ཤུ་འགྲོ་འདུག་ད་བས། སྐྱབས་སུ་མཆི། ཁྱི་གོ་ར་ཞིག་མི་འདྲེ་སྐྱབས་སུ་མཆི་གང་ལ་མཆི་གོ་ད་སྐྱབས་སུ་མཆི། ཨ་ནི་འདི་ཀུ་ཤུ་ཁ་པར་དེ་15་14་ཉོ་ག་འགྲོ་དུས་ཉོ་མཁན་ཁོ་རང་ཚོ་གི་ལ་སི་ར། 15་ལྟ་གི་མེད་ནས་ལ་སི་ཏེ་ཨ་ཕ་ལ་ཕོན་བཏང་ཡིན་པ། ཨ་ཕ་15་འདི་གམ་འདི་གམ་རེད་འདུག་ད་ལན་པ། དེ་ཨ་ཕ་ཡི་ག་ལན། अरे ले लो यार, ले लो यार། ག་རེ་ཡོད་རེད་དྲང་པོ་ལབ། ཨེ་ཀོན་ཉིན་ག་སྟོང་པ་ཆགས་ཀྱི་རེད། ཁྱོད་ག་རེ་སེམས་ཁྲལ་འདུག་ལབ་ཡིན་པ་ཉིད་ཀྱི། འོ་དེ་གི་དེ་ཁ་པར་15་ཉོ་ཡིན། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཁྱེད་རང་ཚོ་གི་ངའི་བི་ཌིའོ་ལྟ་ཙང་ར་ཨ་ནི་ང་ལ་བིའུ་རག་རེད། ཨ་ནི་ང་ལ་པེ་མེན་ཊི་འདི་རག་རེད་ར། ཁྱེད་རང་ཚོ་གི་རོགས་པ་བྱེད་རྒྱུ་གཅིག་པ་གཅིག་རྐྱང་རེད། ཁྱེད་རང་ཚོ་གི་པེ་ཤ་འདི་ཁྱེད་རང་ཚོ་གི་རོགས་པ་བྱེད་རེད་ལབ་ནས་གཅིག་པ་གཅིག་རྐྱང་རེད། ཁྱེད་རང་ཚོ་གི་མ་ལྟ་ན་ང་ལ་པེ་མེན་ཊི་རག་གི་མ་རེད་ར། ཨ་ནི་ད་ག་རང་རེད། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ། དངོས་གནས་ཁོ་རང་ལའིཕ་ལ་ཕར་སི་ཊི་ཊའིམ་ཨེ་འདྲ་གོང་ཆེན་པོ་ཕོན་ལག་པ་ལ་འཁྱེར་རེད་ད། ད་དཀོན་མཆོག་གསུམ་ཨེ་འདྲ་ཆེན་དགོངས་པ་ག་བས་ད་འགྲིག་འགྲིག་འགྲིག་ཨ་ཙི་མོ་ཟེར་ར། དངོས་གནས་ཁོ་རང་དཔེ་སྐྱིད་པོ་འདུག་ར་ག་ལོར། གཅིག་འདུག་ཡ། འདི་ཕོན་འདི་དངོས་གནས་ཁོ་རང་ལག་པ་འཆང་བ་ད་གཅིག་འདུག་ཡ། ཨིན་མ་འདྲ་ཞིག་འདུག་ད་མི་ལས་ཀྱི་འདུག་ར། མ་ཟ་གི་རེད། ཁ་རྒྱབ་དང་། ཀ་བར་ཡག་པོ་ཡག་པོ་ར་མ་ཀ་བར་ཡང་ཨ་མེ་ཆ་ཁ་ཆེ་ན་དཔེ་གསར་ད། ཡ་ཡ་དེ་ད་ར་ཡི་ཚང་མ་ལོ་ལ་ཐུགས་རྗེ་ཆེ་ན། ཨ་ནི་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ག་ཚོད་ལབ་ན་ཉུང་ཉུང་འདུག་ར། ཨ་ནི་བཱའི་བཱའི་ཚེ་རིང་བླ་མས་སྐྱོབ། ཨ་ཕ་སྒྲོན། ཚང་མ་ལོ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཉན་ཞིག་བཏང་མི་འདུག་ད་དེང་སང་ད།